ང་ད་སེམས་བསྐྱེད་ཞིག་ད་ཚིགས་བཅད་ཞིག་ད་བཏོན་རྗེས་ཟློས་བྱས་ཏེ་ཁྱེད་མོ་ག་བྱས་ཟེར། ང་རའི་ངོས་ནས་ཆ་བཞག་ནས་སྟོན་པ་ཐུབ་པའི་དབང་པོ་ཨ་ནི་ང་རང་གི་སྤྱི་གཙུག་གི་སྟོན་པ་ཐུབ་པའི་དབང་པོ་ཡོད་བསམ་པ་བྱས། ཨ་ནི་འཁོར་ཉེ་བའི་སྲས་ཆེན་བརྒྱད་ཀྱིས་བསྐོར་ནས་ཡོད་བསྡད་པ་ཅིག་བསམ་བློ་བཏང་། ཁྱེད་རང་ཚོའི་ཚང་མ་ལོ་རང་རང་གི་ཨ་ནི་སྤྱི་གཙུག་ལ་ཡ་སྟོན་པ་ཐུབ་པའི་དབང་པོ་ཡོད་བསམ་པ་བྱས། དེའི་མཐའ་སྐོར་ལ་ཡང་ཉེ་བའི་སྲས་ཆེན་བརྒྱད་དང་། ཨ་ནི་ཀླུ་སྒྲུབ་ལ་སོགས་པ་ཨ་ནི་པཎ་གྲུབ་17། འོ་དེ་ཚོའི་གྲས་འདུག་སེ་ཡོད་བསམ་པ་བྱས། བྱས་ནས་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ད་མཉམ་པར་བཞག་བཞིན་ད་ཁྱུག་ཙམ་ཞིག་དེ་ལྟ་སྟེ། ད་གིན་གྱི་ད་སྤྱོད་འཇུག་ཚིག་དེ་དང་བསམ་བློ་བཏང་ཡོང་དུས་དེ་ལྟ་དངོས་གནས་རེད་བསམ་པ་ཅིག་ཆགས་ཡོང་གི་འདུག་ག་ས་ད་དེ་འདྲ་ཡིན་དུས་ད་དེ་བྱང་ཆུབ་སེམས་ཟེར་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་བསམ་པ་ཅིག་རང་ཉིད་གཅིག་པུ་བསམ་ཁོ་དེ་ཡག་གི་རང་གཅེས་འཛིན་དེ་པའི་སྐྱོན་གྱི་གོང་བུ་རེད་བསམ་པ་ཅིག་ཆེ་ས་པའི་ཉན་རང་ཨ་ནི་ཞི་བདེ་ལ་ལྷུང་བསྡད་ཡག་ཨ་ནི་ང་རང་ཚོའི་ཉིན་རེ་ཉིན་རེ་སེམས་མ་སྐྱིད་པ་ཡོང་བསྡད་ཡག་དེ་རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ད་དུས་ད་རེས་ཨ་ནི་རང་གི་སྤྱི་བོ་ལ་ཡང་སྟོན་པ་བསྒོམས་ནས་སྟོན་པ་ཐུབ་པའི་དབང་པོས་ད་ཞབས་ཟིན་བྱས་ཡོད་རེད། ད་སྟོན་པ་ཐུབ་པའི་དབང་པོའི་ཨ་ནི་ཡོན་ཏན་གཙོ་བོ་དེ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དག་ལ་ཕྱག་འཚལ་ལོ་ཟེར་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་སྟོན་པ་ཐུགས་རྗེ་ཅན་དེ་ཨ་ནི་བསྐལ་ཆེན་གྲངས་མེད་ཀྱི་རིང་ལ་ཡ་ཨ་ནི་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་ཐོག་ནས་ཨ་ནི་སེམས་ཅན་གྱི་དོན་སྒྲུབ་ཡ་ལ་ད་འབད་རྩོལ་གནང་ནས། འོ་དེ་འདྲ་ཅིག་གི་ད་སྟོན་པ་ཞིག་རེད། འོ་ད་ཨེ་ནི་གང་ལྟར་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས་ཨེ་ནི་སྤྱོད་འཇུག་ནས་གསུང་ཡ་དེ་རེད། ཨེ་ནི་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་ཏེ། ད་ག་ནང་བཞིན་ང་རང་ཚོས་ད་སེམས་བསྐྱེད་བཟུང་ཡག་གི་ད་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་སོགས་ཀྱི་ཚིགས་བཅད་འདི་གིས་ཨེ་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་སེམས་སྒོམ་དགོས་པ་རེད། ཨེ་ནི། འཕྲལ་སེལ་གྱི་མངོན་མཐོ་ཐོབ་ཡག་རེད། ཨེ་ནི་མཐར་ཐུག་ངེས་ལེགས་ཐོབ་ཡག་རེད། ཚང་མ་ལ་བྱང་ཆུབ་ཀྱི་སེམས་ཀྱིས་བྱས་ཡོང་གི་ཡོད་རེད། རེད་ད། རྩ་བ་སྟོང་ཕ་གི་ཉོན་མོངས་ཀྱི་གཉེན་པོ་བསྟེན་མཁན་གཙོ་བོ་རུ་དེ་སྟོང་ཉིད་ཀྱི་ལྟ་བ་བྱས། དེའི་རྒྱབ་རྟེན་དེ་བྱང་ཆུབ་ཀྱི་སེམས་ཀྱིས་བྱས་ཡོང་བ་ཡིན་དུས་ནི། ག་ཟེར་བ་གི་འོ་ད་མངོན་མཐོ་ངེས་ལེགས་འོ་ད་དེའི་ཐོབ་ཡག་དེ་ཚང་མ་ལོ་ད་བྱང་ཆུབ་ཀྱི་སེམས་ཀྱིས་ད་བྱས་ཡོང་ཡག་ཅིག་འདུག་བ། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་འདོད་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཞེས་གསུང་ཡག་དེ། དེ་ཙང་འོ་ད་དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་དེ་བདེན་པ་རེད་ཤག་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་དགོས་པ་རེད། ཨ་ནི་སེམས་སྐྱིད་པ་བག་ཕེབས་པ། ཨ་ནི་བཀའ་གདམས་གོང་མ་ཚོ་གསུང་ཡག་དེ་རེད། བྱང་ཆུབ་ཀྱི་སེམས་ཨེ་སྐྱེ་མི་སྐྱེ་བསམ་བློ་བཏང་དགོས་རེད། བྱང་ཆུབ་ཀྱི་སེམས་སྐྱེ་ཡག་ཅིག་བྱུང་པ་ཡིན་ན་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་པའི་སྡིག་སྒྲིབ་སྦྱོང་ཡག་དེ་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ཡོད་མ་རེད། བསོད་ནམས་ཀྱི་ཚོགས་པའི་གོང་ནས་གོང་དུ་འཕེལ་ཡག་དེ་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ཡོད་མ་རེད། དེ་འདྲ་ཡིན་དུས་འོ་ད། རང་གཞན་དོན་ནི་རབ་བསྒྲུབ་ཕྱིར་ཟེར་ཏེ། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། བསམ་བློ་བཏང་དགོས་པ་རེད། འོ་ད། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་གིས་ད་དེ་བྱང་ཆུབ་སེམས་བསྟོད་ཀྱི་ནང་གསུངས་པ་ནང་བཞིན་རེད། ད་གང་ལྟར་འཕྲལ་དུ་སེམས་གུ་ཡངས་ཅིག་དང་བག་ཕེབས་པ་བྱུང་ཡག་དེ་བྱང་ཆུབ་ཀྱི་སེམས་སྒོམ་ན་ཡོང་གི་རེད། ཚེ་རབས་ནས་ཚེ་རབས་དང་མངོན་མཐོའི་ལུས་རྟེན་ཐོབ་ནས་ཅིག་གི་གཞན་ཕན་པའི་ཅིག་ཡོང་ཡག་དེ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་གི་རེད། ས་དེ་འདྲ་ཡིན་དུས་རང་སྐྱིད་པ། ཨ་ནི་རོགས་སྐྱིད་པ་ཚང་མ་ལོག་ད་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་གི་འདུག་ག་སེམས་བསྐྱེད་བཟང་པོ་ལ་བརྟེན་ནས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ན་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། ད་སེམས་ཅན་ཐམས་ཅད་ལོག་ལ་ཕན་བདེ་བསྒྲུབས་ནས་སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན་ཟེར་ནས་ལབ་ཚར་དུས་མགྲོན་དེ་ཡི་དེ་གི་གནས་སྐབས་དང་མཐར་ཐུག་གི་འདོད་དོན་རེ་བ་སྐོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ཨེ་ནི། མདོར་བསྡུ་ན་ཨེ་ནི། འགྲོ་བ་སེམས་ཅན་རྣམས་ལ་ཕན་པའི་ཆེད་དུ་བདག་གིས་ཨེ་ནི་བྱང་ཆུབ་ཆེན་པོའི་གོ་འཕང་ཐོབ་པར་ཤོག་བྱས་ཙང་འོ་ད་འདི་སེམས་བསྐྱེད་ཀྱི་ཚིག་འདི་ཤུགས་ཆེན་པོ་འདུག་ག་ རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད། ད་སྔོན་ལ་ཚིག་འདི་རེད་ཤག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར། ད་འདི་སྔོན་ལ་ང་ཚོ་ཁྱུག་ཙམ། སྐར་མ་ཁ་ཤས་དཔེར་ན་སྐར་མ་གཅིག་གཉིས་ཅིག་ང་ཚོ་སྒོམ་གྱི་ཡིན་ད། ཁྱེད་རང་ཚང་མ་ལ་ཅིག་སྒོམ་ཤོག་ཨ། བྱང་ཆུབ་སེམས། སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་བྱང་ཆུབ་སེམས་འདི་ཅིག་སྒོམ་ཤོག་ཨ། འོ་ཡ། ད་དེ་འདྲ་གི་སེམས་བཟང་པོ་སྐྱེ་བསྡད་ཡ་དེ་གི་ད་སྤྱོད་འཇུག་ནང་གསུང་ཡ་དེ་རེད། ཨ་ནི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་སོ་ཀྱེ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཟེར་ནས་གསུངས་འདུག་ག་ཨ་ནི། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངན་སོང་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། སྤྱན་འབྱིན་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འོ་ད། འགྲོ་བའི་མགྲོན་པོ་སྲིད་པའི་ལམ་གྱི་འགྲོ་བའི་ནང་སེམས་པ། འདི་ནི་བདེ་བའི་མཆོག་ཏུ་ཡང་། སེམས་ཅན་འདོད་ཅིང་ཚིམ་པར་བྱེད་པ་ཡིན། ཨ་ནི་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་སོ་ཀྱེ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ལབ་དུས། ད་པའི་སྣང་སྲིད་ཀྱི་པའི་ཅིག་པའི་ད་ག་ཤོག་སེམས་ཅན་ཚང་མ་ལོ། ཅིག་གང་ལྟར་ད་བདེ་བའི་མགྲོན་དུ་བླངས་བྱས་རེད་པ། ཅིག་ཚང་མ་ལོག་ལ་ཕན་བདེ་སྒྲུབ་ཀྱི་ཡིན་ཟེར་ཅིག་བཤད་ཡོང་དུས། ཅིག་ང་རང་ཚོ་སྔགས་ཀྱི་ཆོ་ག་འདི་ནང་ལོགས་ལ་ཅིག་སྲུང་འཁོར་སྒོམ་ཡག་བཟོ་འདྲ། ཅིག་བགེགས་སྐྲོད་བྱེད་ཡག་བཟོ་འདྲ་དེ་འདྲ་ཡང་ཁོ་ར་དུས་སེམས་ཅན་ཁམས་དང་མོས་པ་སྣ་ཚོགས་ཡིན་དུས་ཙང་ནས་ཡང་དེ་འདྲ་ཁོ་ཁ་ཐུག་ཁ་ཐུག་ཅིག་གསུངས་བཞག་པ་རེད་མ་གཏོགས། བྱང་ཆུབ་ཀྱི་སེམས་ཀྱི་འདུག་བསམ་བློ་བཏང་པ་ཡིན་ན། ཨ་ནི། ཁམས་གསུམ་གྱི་སེམས་ཅན་ཚང་མ་ལོ་བདག་གི་བདེ་བའི་མགྲོན་དུ་གཉེར་གྱི་ཡིན་ཟེར་ཅིག་དང་ཨ་ནི་ལྷ་དང་ལྷ་མ་ཡིན་དང་དྲི་ཟ་དང་ཅིག་ཚང་མ་ལོ་ཨ་ནི་བདག་གི་བདེ་བའི་མགྲོན་དུ་གཉེར་གྱི་ཡིན་ཟེར་ལབ་དུས་ཅིག་འདུལ་རྒྱུའི་དགྲ་ཅིག་དང་ཨ་ནི་བགེགས་ཅིག་ག་གེ་མི་འདུག་ག་དེ་ཞེ་པོ་ཅིག་ཁྱད་པར་འདུག་ཨ་ནི། སྔ་མོ་ད་བཀའ་གདམས་པའི་གསུང་སྒྲོས་དེ་འདྲ་ཅིག་ཡོད་རེད། ཨ་ནི། ཅེས། བཀའ་གདམས་དགེ་བཤེས་ཅིག་འདུག་བཞུགས་བཞུགས་དུས་དེ་ཨ་ནི་ཡུལ་ལྷ་རུ་དེ་འདྲ་ཁ་ཤས་ཅིག་ཁོང་ལ་ཡང་ཅིག་གནོད་པ་སྐྱེལ་ཡག་གི་དེ་འདྲས་ཀྱི་ཅིག་བསམ་བློ་ཅིག་བྱུང་བ་རེད། དེ་ཡིན་དུས་ཙང་ནས་ཡང་ཁོ་རང་ཚོ་ལྷ་ཡུལ་ལྷ་གཞི་བདག་རུ་གཅིག་གིས་ཨོ་ད་ཁོ་རང་ཨ་ནི་ཁོ་རང་ལས་ང་ཚོ་རྩ་ཆེ་བརྩི་གི་འདུག་ག་ད་བདག་པས་བདག་ལས་གཞན་གཅེས་པ་འཛིན་ཡག་ད་བློ་དེ་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་ཡང་ང་ཚོ་ཕ་སོ་སོ་ལས་ང་ཚོ་དེ་དེ་རྩ་ཆེ་བརྩི་གི་འདུག་ས་དེ་འདྲ་ཡིན་དུས་དེ་ལ་ཡང་ང་ཚོ་གནོད་པ་སྐྱེལ་ཨ་ནི་འོས་བབ་ཁྱོན་ནས་མ་རེད་མི་འདུག་འོ་དེ་འདྲ་བཤད་པའི་ལོ་རྒྱུས་ཡོད་རེད། སོང་དེ་འདྲ་ཡིན་དུས་ད་ང་ཚོ་གཅིག་གི་ཅིག་བགེགས་སྐྲོད་བྱས་སོ་སོ་རུ་དེ་འདྲའི་ཁ་སྐད་བྱེད་དགོས་ཡོད་མ་རེད། ད་ཅིག་ཚེ་སྒྲུབ་ཆ་བཞག་ནས་བྱང་ཆུབ་སེམས་བསྒོམས་ན་བསོད་ནམས་འཕེལ་ཡོང་གི་རེད། ཚེ་སྲིང་ཡག་དེ་ཡོང་གི་རེད། ནད་ན་ཚ་མ་ཡོང་ཡག་དེ་བྱང་ཆུབ་སེམས་བསྒོམས་ན་ཡོང་གི་རེད། ད་དེ་རྦད་དེ་གཅིག་ཆོག་ཀུན་འདུས་རེད་འདུག་ག་ཞེ་པོ་ཞིག་རེད་ཤག་ད་དེའི་སྒང་ལ་ཡ་སྟོང་ཉིད་ཀྱི་ལྟ་བ་དེ་གཅིག་བསྣན་བྱས། འོ་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ཟུང་འབྲེལ་བྱས་ནས་བསམ་བློ་བཏང་གི་ཡིན་ན། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་སློབ་མ་ད་ཨ་ནི་མོས་གུས་ཆེ་བ་བྱུང་བ་རེད། འོ་ད་དེ་ཨ་ནི་ཞུ་སྙིང་འདོད་བྱུང་།